བཀྲ་ཤིས་བདེ་ལེགས། དེ་ནས་ད་དེ་རིང་ང་ཚོ་འདི་ད་ན་ཡི་དེ་ཚོ་དེ་ཚིག་དེ་ཚིག་སྦྱངས་ཚར་བའི་གཉིས་པ་བཞི་བ་ཨ་ནི་བདུན་པ་དེ་ནས་ཚེ་སྐབས་དེ་ཚོ་དཔེ་བརྗོད་ཐེངས་མ་གཅིག་འགྲོ་ཚར་རེད། ད་ཡིན་ན་དེ་དེ་ད་དཔེ་བརྗོད་འགྲོ་ཚར་རྗེས་ལ་དེ་ཨ་ནི་གོ་དོན་དང་ད་ན་ཡི་གཉིས་པ་ཡིན་ན་གཉིས་པ་གོ་དོན། བཞི་བ་ཡིན་ན་བཞི་བ་གོ་དོན། འོ་དེ་ཚོ་དེ་དེ་དཔེ་བརྗོད་དང་འབྲེལ་བའི་སྒོ་ནས་དེ་རིགས་འགྲོ་ཐུབ་ད། དེ་བྱས་ན་འདི་རེད་ད། དང་པོ་དེ་ལ་ན་བའི་གཉིས་པ། ན་བའི་གཉིས་པ་ཨ་ནི་ག་རེ་རེད། ལས་སུ་བྱ་བ་དེ་ནམ་རྒྱུན་ན་བའི་གཉིས་པ་གི་མིང་ལ་ལས་སུ་བྱ་བ་ལབ་གི་རེད། ལས་སུ་བྱ་བ་ཞེས་པའི་དང་པོ་ལས་འདི་ག་རེ་སྟོན་གི་ཡོད་རེད། ཨ་ནི་བྱ་བའི་ཡུལ། ཨ་ནི་བྱ་བ་ཞེས་པའི་བྱ་བ་བྱེད་པ་དེ་སྟོན་གི་རེད། ད་བྱ་བའི་ཡུལ་ལ་བྱ་བ་བྱེད་པ་སྟོན་པའི་ཨ་ནི་ལ་དོན་གྱི་ཕྲད་ཞིག་ལ། ད་འདིའི་ག་རེ་སྟོན་གི་རེད། བྱ་བའི་ཡུལ་ལ་བྱ་བ་བྱེད་པ་སྟོན་པའི་ལ་དོན་གྱི་ཕྲད་ཞིག་ལ་ཨ་ནི་ན་བའི་གཉིས་པ་ཟེར་གི་རེད་ལབ་དགོས་པ་རེད། དེ་བྱས་ན་ད་འདི་རྒྱ་གར་དུ་ད་འདི་ཐོབ་ཐང་བྱས་ན། ང་ད་ན་མ་ར་ལ་དུ་དེ་ད་དུ་ཐོབ་གི་འདུག་འོ་ཡ། རྒྱ་གར་དུ་ཨ་ནི་འགྲོ། འགྲོ། དེ་དྲིའོ་ད་འདི། འོ་རྒྱ་གར་དུ་འགྲོ་ལ་ཡིན་ན། ད་འདི་བྱ་བ་བྱེད་པ་དེ་ག་རེ་རེད། འགྲོ་དེ་ད་ལ་རྒྱ་གར་དུ་འགྲོ་ལ་ཡིན་ན་འགྲོ་དེ་གོ་གི་ཡོད་རེད། འགྲོ་དེ་གང་ལ་འགྲོ་གི་རེད་ལ་ཡིན་ན་ས་ཆ་ག་བ་ལ་འགྲོ་གི་རེད། བྱ་བའི་ཡུལ་དེ་ལ་ཡང་སྤྱིར་བཏང་། གང་བྱེད་རྒྱུའི་བྱ་བ་ལ་བྱ་བའི་ཡུལ་དང་། བྱེད་ས་གི་གཞི་དེ་ལ་བྱ་བའི་ཡུལ་ཟེར་བ་གཉིས་ཡོད་པའི་ནང་ནས་ཨ་ནི་འདིའི་སྐབས་བྱ་བའི་ཡུལ་དེ་བྱེད་ས་གི་ས་ཆ། འོ་དེ་ལ་ད་བྱ་བའི་ཡུལ་ལབ་དགོས་རེད། ད་དེ་འགྲོ་བ་དེ་འགྲོ་བའི་བྱ་བ་དེ་གང་ལ་བྱེད་ཀྱི་ཡོད་རེད་ཟེར་ན་རྒྱ་གར་དུ། རྒྱ་གར་དུ་བྱེད་ཀྱི་ཡོད་པ་དེ་དོན་ཆ་ནི་བྱ་བའི་ཡུལ་ལ་བྱ་བ་བྱེད་པ། ད་འདི་འགྲོ་བ་འདི་ག་རེ་རྒྱ་གར་དུ་འགྲོ་བ་དེ་ན་ཚིག་འདི་ག་རེ་ནུས་པ་གོ་གི་རེད་ཟེར་ན། འགྲོ་ཞེས་པ་དེ་བྱ་བ་ཞིག་རེད་མོ། འགྲོ་བའི་བྱ་བ་བྱེད་པ་དེ་གོ་གི་ཡོད་རེད། ད་ཁྱེད་རང་ལ་ཨ་ནི་འདི་ནས་འགྲོ་གི་ཡོད་ཡིན་པ་ཡིན་ན་ང་ཚོ་ཕར་ཕྱོགས་ལྟ་བ་དེ་ནས་ལམ་ཁ་ཟིག་ནས་ཐུག་ཡ་ཡིན་པ་ཡིན་ན་ཨ་ནི་ཁྱོད་གང་འགྲོ་གི་ཡིན་ལབ་ན་ང་རྒྱ་གར་དུ་འགྲོ་གི་ཡིན་ཟེར་ཡ་དེ་རེད། དེ་བྱས་ན་ང་རྒྱ་གར་དུ་འགྲོ་གི་ཡིན་ལབ་ཡིན་པ་ཡིན་ན་ཨ་ནི་ག་རེ་ཆགས་སོང་། འགྲོ་ཞེས་པ་དེ་ཁྱོད་ས་ཆ་ག་བ་ལ་འགྲོ་གི་ཡོད་དེ་སྐད་ཆ་དེ་དྲིས་ཡོང་གི་ལ། ཁྱེད་ལན་དེ་ལ་ཕྱིར་ར་ག་རེ་དགོས་རེད། ང་འགྲོ་ས་དེ་རྒྱ་གར་ཡིན་ཟེར་ཏེ་ང་རྒྱ་གར་དུ་འགྲོ་འོ་དེ་ཡོང་གི་འདུག་བྱས་ཙང་ཁྱེད་འགྲོ་བའི་བྱ་བ་བྱེད་པ་དེ་ངས་མཐོང་གི་ཡོད་རེད། མཐོང་གི་ཡོད་ན་ངས་མཐོང་བྱ་ནས་ནི་ཁྱོད་འགྲོ་ཞིག་འགྲོ་བ་དེ་ཁྱོད་ག་འགྲོ་གི་ཡིན་ཟེར་ཡོང་ཐབས་ལ་ཨ་ནི་འདི་བྱ་བ་བྱེད་པ་དེ་ངས་མཐོང་བྱས་ནས་ཁྱེད་བྱ་བ་དེ་ས་ཆ་གང་ཟིག་ལ་བྱེད་ཀྱི་ཡོད་ལབ་ཡིན་ན། འོ་བྱ་བའི་ཡུལ་དེ་ངས་གང་ལ་བྱེད་དགོས་དེ་རྒྱ་གར་ལ་བྱེད་ཀྱི་ཡོད། འོ་དེ་འདི་ཡིན་འདི་རྒྱ་གར་འདི་བྱ་བའི་ཡུལ་བྱེད། འགྲོ་འདི་བྱ་བ་བྱེད། ད་འདི་ཕྲད་འདི་ལ་དོན་གྱི་ཕྲད་བྱེད། ད་འདི་ག་རེ་སྟོན་དགོས་རེད་ཟེར་ན་རྒྱ་གར་དུ་འགྲོ། འོ་དེ་ཡིག་འདི་ད་ག་རེ་འདི་ན་བའི་གཉིས་པ་ན་བའི་གཉིས་པ་བྱས་ཏེ་འདི་དུ་འདི་ད་ན་བའི་གཉིས་པ་ཆགས་སོང་བ་རེད། འདི་དུ་འདི་ན་བའི་གཉིས་པ་ཆགས་སོང་བ་རེད། ག་རེ་བྱས་ནས་ན་བའི་གཉིས་པ་ཆགས་སོང་བ་རེད་ཟེར་ན། འགྲོ་བའི་ཡུལ་རྒྱ་གར་དང་། འགྲོ་བའི་བྱ་བ་གཉིས་ཀ་ཁ་ཁ་བྱས་ནས་ཨ་ནི་སྟོན་གི་ཡོད་རེད། དེ་ག་རེ་སྟོན་གི་རེད་ཟེར་ན་དུ་འདི་སྟོན་གི་ཡོད་རེད། དེ་ནི་ཕྲད་ཆགས་ཀྱི་ཡོད་རེད། དུ་འདི་ཡང་ན་བའི་གཉིས་པའི་ཕྲད་ཆགས་སོང་བ་རེད། དེ་ག་རེ་ཆགས་སོང་བ་རེད་ཟེར་ན། དེ་འདི་འགྲོ་ས་གི་ཡུལ་བྱ་བའི་ཡུལ་རྒྱ་གར་དེ་དང་འགྲོ་བའི་བྱ་བ་བྱེད་པ་གཉིས་པོ་དེ་ག་རེ་རེད་ལབ་ཡིན་ན་མཚམས་སྦྱོར་གི་ཡོད་རེད། གཉིས་ཀ་མཚམས་སྦྱོར་གི་ཡོད་རེད། དེའི་ཆ་ནས་འདི་ན་བའི་གཉིས་པ་གི་ཕྲད་ཆགས་སོང་བ་རེད། འདི་ཡུལ་དང་བྱ་བ་དང་བྱ་བའི་ཡུལ་གཉིས་ཀ་མ་འདྲེས་པར་སོ་སོར་འབྱེད་པའི་ཆ་ནས་ཁོའི་མིང་ལ་ག་རེ་ལབ་དགོས་རེད། རྣམ་དབྱེ་ལབ་སོང་བ་རེད། དེ་ནས་ཁོའི་ཕྲད་ལབ་དེ་ག་རེ་བྱས་རེད། ཡང་བྱ་བའི་ཡུལ་དང་བྱ་བ་གཉིས་ཀྱི་བར་ལ་མཚམས་སྦྱོར་བའི་ཆ་ནས་འོ་ཡ། ཐད་ཀ་བརྒྱབ་པའི་ཆ་ནས་ཨ་ནི་ག་རེ་ཆགས་པ་རེད་ལབ་ཡིན་ན་ཁོ་ཕྲད་ཆགས་སོང་བ་རེད། དེས་ན་ད་ན་བའི་གཉིས་པ་ལབ་ན་འདི་འདྲ་ཆགས་འགྲོ། དེས་ན་ཟེར་གི་ད་རྒྱ་ནག་ཏུ། ད་འདི་ཡིན་གྱི་ན་རྒྱ་ནག་ཏུ་ཡང་འགྲོ་ཟེར་ན། ད་འགྲོ་ལབ་ན་གཅིག་པ་རེད། རྒྱ་ནག་ཏུ་འགྲོ་ལབ་ཡིན་ན་འགྲོ་བའི་བྱ་བ་དེ་གང་ལ་བྱེད་ཀྱི་ཡོད་རེད་ཟེར་ན་རྒྱ་ནག་ཏུ་བྱེད་ཀྱི་ཡོད་རེད། དེས་ན་བྱ་བའི་ཡུལ་དེ་རྒྱ་ནག་དང་འགྲོ་བའི་བྱ་བ་དེ་ད་བྱ་བ་བྱེད། བྱ་བ་དེ་གང་ལ་བྱེད་ཀྱི་ཡོད་རེད། བྱ་བའི་ཡུལ་གང་ལ་བྱེད་པ་རེད་ཟེར་ན་རྒྱ་ནག་ལ་བྱེད་པ་རེད། ཨ་ནི་ན་བའི་གཉིས་པ། ད་འདི་འགྲོ་དེ་བྱ་བ། བྱ་བའི་ཡུལ་རྒྱ་ནག་ད་དུ་འདི་ག་རེ་སྟོན་དགོས་རེད། དེ་འདི་བྱ་བ་དེ་བྱ་བའི་ཡུལ་རྒྱ་ནག་ལ་བྱེད་པ་དེ་བསྟན་གྱི་རེད། ད་དེ་ནང་བཞིན་གྱི་བོད་ཡུལ་དུ་ཡང་ད་འདི་ང་གི་ལ་ང་གི་ལ་ཡིན་པ་ཡིན་ན་བོད་ཡུལ་དུ་ང་གི་ལ་ཡིན་ན། འོ་བོད་ཡུལ་དུ་ང་གི་ལ་ཡིན་པ་ཡིན་ན། ཁོ་བོད་སྐད་ལ་ངག་ཐ་ངག་བཞག་རེད། ངག་བཞག་རེད་དེ་ད་ངག་དེ་ད་ཕར་བཏང་ཡོད་དོན་དེ་ད་མི་གཞན་པ་ཞིག་གིས་ཁྱོད་དེ་ལ་འགྲོ་ཤོག་དེ་ཕར་ ལས་ཀ་ཟིག་གི་ཆེད་དུ་ཡིན་ན་ག་རེ་ཡིན་ན་ཆེད་དུ་གང་ལྟར་ཁྱོད་དེ་ལ་འགྲོ་ཤོག་ཟེར་མི་གཞན་པ་ཞིག་གིས་ཁོ་ལ་ཡི་གེ་གཅིག་མངགས་བཞག་ཡིན་ན་མངགས་བྱས་དེ་དེ་ནི་ཕར་འགྲོ་གི་ཞིག་ག་དེ་རེད། དེ་བྱས་ན་བོད་ཡིག་དེ་མངགས་དེ་མངགས་ཡ་དེ་གང་མངགས་རེད། བོད་སྐད་ལ་མངགས་བཞག་རེད། འོ་དེའི་ཆ་ནས་ཨ་ནི་ཁོ་འདི་ད་ལྟ་དེ་གནས་ཡུལ་གཉིས་པ་ཆགས་པ་ཡོད་རེད། ཡང་འདིའི་བྱ་བ་དེ་ངག་དང་བྱ་བའི་ཡུལ་དེ་བོད་ཡིག་དེ། ཨ་ནི་ངག་པའི་བྱ་བ་དེ་བྱ་བའི་ཡུལ་བོད་ཡིག་ལ་བྱེད་པ་དེ་དོན་འདིས་སྟོན་གི་ཡོད་རེད། བྱས་ཙང་གནས་ཡུལ་གཉིས་པ་བྱེད། དེ་ནས་མོ་ཡུལ་དུ་ཨ་ནི་ད་ཡོང་འདི་ན་འགྲིག་གི་རེད་དེ། བོད་ཡུལ་དུ་ཡོང་ལ་ཡིན་ན་ག་རེ་བྱས་རེད། སྤྱིར་བཏང་གི་འགྲོ་དང་འགྲོ་དང་ཡོང་ཞེས་པ་དེ་ཚོ་ཨ་ནི་འདི་རེད། ད་ང་ཚོ་ག་རེ་བྱས་རེད་ལབ་ཡིན་ན། སོ་སོ་ལ་རྒྱབ་ལྟ་ནས་གོམ་པ་རྒྱག་གི་ཡོད་ཡིན་ན་དེ་འགྲོ་རེད། ཕར་ཕྱོགས་ངོ་དེ་གཞི་ནས་འགྲོ་གི་ཡོད་རེད། སོ་སོ་ལ་གདོང་ལྟ་ནས་གོམ་པ་རྒྱག་གི་ཡོད་ན་ཡོང་གི་ཡོད་རེད། ད་སོ་སོ་ཕྱོགས་ལ་ཚུར་ཡོང་གི་ཡོད་རེད་བ། འོ་དེ་འགྲོ་དང་ཡོང་གཉིས་ཀ་དེ་ད་ནམ་རྒྱུན་ང་དེ་ཧ་གོ་ད་གོ་གི་རེད། དེ་ཡང་དེ་རིགས་གསལ་བོ་ཞིག་བྱས་ནས་དེ་འདྲ་བྱས་འགྲོ་ཡོང་ཞེས་པ་དེ། འདི་ལ་རང་ཉིད་ལ་རྒྱབ་གཏད་ནས་ཕར་ཕྱོགས་མི་མང་ཞིག་བཞག་ན་འགྲོ་གི་ཡོད་མེད་དེ། ཁོ་འགྲོ་གི་འདུག་ཡོང་གི་འདུག་ཟེར་ཡ་དེ་ག་རེ་ཅིག་ལྟ་དགོས་ཟེར་ན། སོ་སོ་ལ་གདོང་པ་གཏད་ནས་གོམ་པ་རྒྱག་པ་ན་ཡོང་རེད། སོ་སོ་ལ་རྒྱབ་གཏད་ནས་གོམ་པ་རྒྱག་པ་ན་འགྲོ་རེད། འོ་དེ་རེད། དེ་འགྲོ་ཡོང་རེད། ད་གང་ལྟར་ཡོང་ཞེས་པ་དེ་འགྲོ་ཡི་དོན་རེད། དེ་བྱས་ན་མོན་ཡུལ་དུ་ཡོང་ཟེར་ན། ད་སོ་སོ་མོན་གྱི་ཡིན་ན་ད་བ་ན་ཞིག་གི་ཨ་ནི་ཁྱེད་རང་དེ་ལྟ་ཡིན་ན་ཁྱེད་རང་མོ་སོ་སོའི་ཕྱོགས་ལ་གདོང་པ་གཏད་ནས་ཡོང་གི་ཡོད་རེད། བྱས་ཙང་དེ་མོན་ཡུལ་དུ་ཡོང་བ་རེད། མོན་ཡུལ་དུ་ཡོང་བ་དེ་ཨ་ནི་ཡོང་ཞེས་པ་དེ་བྱ་བ་བྱེད། མོན་ཡུལ་ཞེས་པ་དེ་བྱ་བའི་ཡུལ་བྱེད། འོ་མོན་གྱི་ཡུལ་ལ་ཨ་ནི་བྱ་བའི་ཡུལ་དེ་མོན་ཡུལ། བྱ་བ་དེ་ཡོང་ཡོང་བ་ཡོང་ཞེས་པ་དེ་བྱ་བ་བྱེད། དེ་ག་རེ་བྱས་རེད། མོན་ཡུལ་དུ་ཡོང་ཞེས་པའི་དོན་དག་གི་ག་རེ་སྟོན་གི་ཡོད་རེད་ཟེར་ན། བྱ་བ་དེ་བྱེད་ས་གི་ཡུལ་དེ་མོན་ཡུལ་རེད་ཟེར་བ་དེ་འདིས་སྟོན་གི་ཡོད་རེད། བྱས་ཙང་གནས་ཡུལ་གཉིས་པ། གནས་ཡུལ་གཉིས་པ་དེ་བྱ་བའི་ཡུལ་ལ་བྱ་བ་བྱེད་པ་སྟོན་པའི་ཨ་ནི་ལ་དོན་གྱི་ཕྲད་ལ་རེད་བ། ད་འདི་མ་ཆ་ཚང་མ་བྲིས་ན་བྱ་བའི་ཡུལ་ལ་བྱ་བ་བྱེད་པ་སྟོན་པའི་ཨ་ནི་ལ་དོན་གྱི་ཕྲད་ཟེར་བ་དེ་ཞིག་རེད། འོ་ཡ། དེ་ནི་སློབ་གྲྭ་རུ། འདི་ད་འདི་མཐའ་མེད་དེ་བ། མཐའ་མེད་ཀྱི་རྗེས་སུ་ར་དང་ཨ་དང་མཐའ་མེད་ར་དང་རུ་ལ། མཐའ་མེད་ཡིན་ན་ར་དང་རུ་ཐོབ་མོ། རུ་ཐོབ་པ་ཡིན་ན་སློབ་གྲྭ་རུ་ཕེབས། ཕེབས་ཡ་དེ་ཨ་ནི་འགྲོ་དང་ཡོང་བ་གི་བྱེད་ས་དེ་འདྲ་ལ་ཨ་ནི་ཕེབས་ལབ་པ། ཕེབས། བྱེད་ས་གི་རེད་བ། བྱེད་ས་ཅན་ཡིན་ན་འགྲོ་ཡི། འོ་དེ་བྱས་ན་སློབ་གྲྭ་རུ་ཕེབས། ཕེབས་བྱས་ཏེ་བྱ་བ་བྱེད། བྱ་བ་བྱེད་པ་དེ་ཕེབས་བྱེད། ཨ་ནི་དེ་ག་བ་ལ་བྱེད་ཀྱི་ཡོད་རེད་ཟེར་ན་སློབ་གྲྭ་ལ་བྱེད་ཀྱི་ཡོད་རེད། སློབ་གྲྭ་དེ་བྱ་བའི་ཡུལ་བྱེད། ཨ་ནི་གནས་ཡུལ་གཉིས་པ་བྱེད། ད་འདི་ཡང་དགོན་པར། ད་འདི་དགོན་པ་ལ་འདི་ཡང་པ་གི་མཐའ་མེད་དེ། མཐའ་མེད་ཡིན་ན་ར་དང་རུ་ཞེས་པའི་ད་འདི་ལ་ར་སྦྱར་ཡིན་ན་འདི་སྦྱར་ཡོད། འོ་དགོན་པར། ཨ་ནི་ད་འདི། ཆིབས་བསྒྱུར་གནང་། འོ་འདི་དགོན་པར་ཆིབས་བསྒྱུར་གནང་རེད། ད་ལ་ཆིབས་བསྒྱུར་གནང་ཞེས་པ་དེ་ཨ་ནི་འདི་ཡང་ཕེབས་པའམ་དེ་གི་འདི་ད་གི་འདི་བྱེད་ས་ཚིག་རེད་བ། ད་འགྲོ་བ་དང་འགྲོ་བ་དང་ཡོང་བ་དང་ཡོང་བ་དང་དེ་འདྲ་གི་ནི་འགྲོ་བ་དང་ཡོང་བ་གི་ནི་ག་རེ་བྱས་རེད་ཟེར་ན། བྱེད་ས་དེ་ལ་ཆིབས་བསྒྱུར་གནང་། འདི་ཆིབས་བསྒྱུར་གནང་ཟེར་བ་དེ་དེ་ཆིབས་དེ་བྱས་ན་ཆིབས་བསྒྱུར་གནང་ཞེས་པ་དེ་བྱ་བ་བྱེད་པ་བྱེད། ཨ་ནི་བྱ་བའི་ཡུལ་དེ་ག་རེ་རེད། དགོན་པ་བྱེད། འོ་དེའི་བར་གི་ད་གི་འདི་འབྲེལ་བ་དེ་ག་རེ་རེད། ཆིབས་བསྒྱུར་གནང་ས་གི་ཡུལ་དེ་དགོན་པ་ཡིན་པ་དེ་འདིས་སྟོན་གི་ཡོད་རེད། དེ་བྱས་ཙང་གནས་ཡུལ་གཉིས་པ་རེད་ལབ་དགོས་རེད། ད་དེ་ཡིན་པ་ཡིན་ན་ཡང་ང་ཚོ་འདི་ཅི་ལྟ་འདི་ད་འདི་འདི་ནི་གནས་ཡུལ་བཞི་བ་དེ་ག་རེ་ཆགས་ཀྱི་རེད་ལབ་ན། ཆོས་ལེན་དུ་འགྲོ། དེ་འདི་ཡིན་ན་འགྲིག་གི། རྒྱ་གར་དུ་ཆོས་ལེན་དུ་འགྲོ་ལབ་ན་འགྲིག་གི་རེད། རྒྱ་གར་དུ་ཆོས་ལེན་དུ་འགྲོ་ལབ་ཡིན་ན། གང་ལྟར་ཆོས་ལེན་དུ་འགྲོ་ལབ་ཡིན་ན་དགོས་པ་ག་རེ་རེད། ཆོས་ལེན་པ་དེ་དགོས་པ་རེད། ཨ་ནི་དགོས་པ་ཞིག་གི་ཆེད་དུ་བྱ་བ་བྱེད་པ། ད་འགྲོ་ཡི་བྱ་བ་བྱེད་པ་དེ་ག་རེ་བྱས་རེད། འདི་ཁྱེད་རང་ཡིན་པ་ཡིན་ན་ཆོས་ལེན་དུ་འགྲོ་ལབ་ཡིན་ན། འགྲོ་འདི་བྱ་བ་བྱེད་པ་དེ་སྟོན་གི་ཡོད་རེད། ཁྱེད་ངས་ནི་ཁྱེད་བྱ་བ་བྱེད་པ་དེ་སྟོན་གི་ཡོད་རེད། ཁྱེད་བྱ་བ་བྱེད་པ་དེ་བྱ་བ་གང་ལ་བྱེད་ཀྱི་ཡོད་མེད་དེ་ངས་ཁྱོད་ལ་ཇུས་གཏོགས་བྱེད་པ་མ། ཁྱེད་བྱ་བ་དེ་ག་རེ་བྱེད་ནི་བྱེད་གི། ག་རེ་ཆེད་དུ་བྱེད་ཀྱི་ཡོད་རེད། དེ་ག་སྐད་ཆ་བྱས་ན་ད། འོ་ཁྱོད་འགྲོ་གི་ཡོད་ན་ཁྱོད་ག་རེ་ཆེད་དུ་འགྲོ་གི་ཡོད་ལབ་ཡིན་ན། ང་ཆོས་ལེན་དུ་འགྲོ་གི་ཡོད་ལབ་ཡིན་ན། ད་དེ་གནས་ཡུལ་བཞི་བ་བྱེད་པ། ཆོས་ལེན་དུ་འགྲོ། དགོས་པ་ག་རེ་རེད། ཆོས་ལེན་པ་དེ་ཁོ་རང་གི་དགོས་པ་རེད། ཨ་ནི་བྱ་བ་དེ་འགྲོ་བ་དེ་རེད། དེས་ན་ ཨ་ནི་འགྲོ་བའི་བྱ་བ་དེ་ཁས་ལེན་པ་འདིའི་ཆེད་དུ་བྱས་བཞག་ནོ་གི་སྟབས་ཀྱིས་ཨ་ནི་སྦྱོར་བ་གེགས་བྱེད་ཟེར། འདི་སྦྱོར་བ་གེགས་བྱེད་ཟེར་ཏེ། དེ་ནི་ཚོང་བྱེད་དུ་འགྲོ་ཟེར། ཚོང་བྱེད་དུ་འགྲོ་ཟེར་ན་ད་ག་རང་གི་ན་ཡི་སྦྱོར་བ་ཆགས་འགྲོ། ཡང་འདི་རྒྱ་ནག་ཏུ་ཚོང་བྱེད་དུ་འགྲོ་ལ་ཡིན་ན་འདི་ག་རེ་ཆགས་རེད། ན་ཡི་སྦྱོར་བ་ཆགས་རེད། ཚོང་བྱེད་དུ་འགྲོ། ཕྱིན་ནས་ཕྱིན་འདི་ད་ཕྱིན་པ་རེད། ག་རེ་ཆེད་དུ་ཕྱིན་པ་རེད་ལ་ཡིན་ན་ཚོང་བྱེད་དུ་ཕྱིན་པ་རེད། དགེ་བ་དེ་ཚོང་བྱེད་པ་དེ་དགེ་བ་བྱེད། ཕྱིན་པ་དེ་བྱ་བ་བྱེད། འོ་དེ་ཡིན་ན་ན་ཡི་སྦྱོར་བ་ཆགས་ཡོད་རེད། དེ་ནི། གསེར་བཙལ་དུ་མངགས། གསེར་བཙལ་དུ་མངགས་ཟེར་ས་མངགས་མངགས་དེ་ག་རེ་ཆེད་དུ་མངགས་རེད་ལ་ཡིན་ན། ཨ་ནི་གསེར་བཙལ་བའི་ཆེད་དུ་མངགས་རེད། གསེར་གྱི་ཆེད་དུ་མངགས་རེད། འོ་ཡ། བྱས་ཙང་གསེར་བཙལ་བའི་ཆེད་དུ་མངགས་ནོ་གི་སྟབས་ཀྱིས་མངགས་པ་དེ་བྱ་བ་རེད། དགོས་པ་དེ་གསེར་བཙལ་བ་རེད། དེའི་བར་གྱི་འབྲེལ་བ་དེ་འདི་བསྟན་བཞག་ཡིན་ན་ད། ཨ་ནི་ཕྲད་ཀྱིས་དེ་སྟོན་དགོས་ཡ་ན། དེ་གཉིས་ཀྱི་བར་གྱི་འབྲེལ་བ་དེ་སྟོན་དགོས་ཡ་ན་སྦྱོར་བ་གེགས་བྱེད་རེད་ལབ་དགོས། དེ་བྱང་འདབས་སུ་ཡོང་། ད་འདི་འདི་ཡིན་གྱི་ན་མང་ཡུལ་དུ་བྱང་འདབས་སུ་ཡོང་ལ་ཡིན་ན། འགྲིག་གི་རེད། ག་རེ་ཡིན་ན་འགྲིག་གི་རེད། འདི་བྱང་འདབས་སུ་ཡོང་། བྱང་འདབས་སུ་ཡོང་དེ་ཡ་རེད། ཡོང་ཞེས་པ་དེ་བྱ་བ་རེད། བྱང་འདབས་པ་དེ་དགེ་བ་རེད། བྱང་འདབས་པ་དེ་དགེ་བ་རེད། འོ་དེ་དགེ་བ་ཡིན་པ་ཡིན་ན་ཨ་ནི་ཡོང་བ་རེད། ཡོང་བ་དེ་དགེ་བ་ག་རེ་གི་ཆེད་དུ་ཡོང་བ་ཡིན་ན་ནི། ད་ཁྱོད་གང་ལ་ཡོང་བ་དེ་ངས་ཧ་གོ་གི་ཡོད། ཁྱོད་མུན་པའི་ཡུལ་ལ་ཡོང་བ་ཡིན་པ་དེ་ངས་ཧ་གོ་གི་ཡོད། ཡོད་ཡིན་ན་ཁྱོད་ག་རེ་ཆེད་དུ་ཡོང་བ་དེ་མ་གོ་ན་ཁྱོད་ག་རེ་བྱེད་ཀྱི་ཡོང་བ་ཡིན་ལབ་ཡིན་ན། འོ་ང་བྱང་འདབས་སུ་ཡོང་བ་ཡིན་ལབ་ཡིན་ན། སྦྱོར་བ་གེགས་བྱེད་ད་ག་རང་། དགོས་པ་དེ་བྱང་འདབས་པའི་དགེ་བ་གི་ཆེད་དུ་ཡོང་བ་དེ་བྱ་བ་རེད། བྱ་བ་བྱེད་པའི་རྒྱུ་དེ་ད་སྦྱོར་བ་གེགས་བྱེད་ཆགས་སོང་། དེ་ནས་རིག་གནས་སྦྱང་དུ་ཕེབས། སྦྱོང་དུ་ཕེབས། ད་རིག་གནས་སྦྱོང་དུ་ཕེབས་ཟེར་ས་ལ་ཕེབས་ཟེར་དེ་བྱ་བ་བྱེད། རིག་གནས་སྦྱོང་པ་དེ་དགེ་བ་བྱེད། དགེ་བ། དགོས་པའི་ཆེད་དུ་བྱ་བ་བྱེད་པ་སྟོན་པའི་ལ་བརྟེན་གྱི་ཚིག་ཅིག་ལ་ཡང་སྦྱོར་བ་གེགས་བྱེད་ལབ་པ་རེད་ལ། ད་དེ་ལ་ཡིན་ན་དེ་རེད་མོ། ཕེབས་བྱ་དེ་བྱ་བ་བྱེད་པ་རེད། བྱ་བ་བྱེད་པ་དེ་དགོས་པ་དེ་རིག་གནས་སྦྱོང་བ་དེ་རེད། འོ་དེ་རིག་གནས་སྦྱོང་བ་གི་དགེ་བ་གི་ཆེད་དུ་བྱ་བ་ཕེབས་པའི་བྱ་བ་བྱེད་པ་དེ་ཨ་ནི་ག་རེ་སྟོན་གི་རེད་ཟེར་ན། དུ་འདི་སྟོན་གི་རེད། བྱས་ཙང་དུ་འདི་ད་ན་ཡི་སྦྱོར་བ་གེགས་བྱེད་ཕྲད་རེད། འོ་དེ་ཅིག་དེ་ནས་ཆོས་སྦྱོང་དུ་ཆིབས་ཁ་བསྒྱུར། ད་འདི་རེད། དགོན་པར་ཆོས་སྦྱོང་དུ་ཆིབས་ཁ་བསྒྱུར་ཟེར་ན་འགྲིག་གི་རེད། ཆོས་སྦྱོང་དུ་ཆིབས་བསྒྱུར་གནང་དེ་ཡ། ཆིབས་བསྒྱུར་གནང་དེ་ཡ་དེ་བྱ་བ་བྱེད། ཆོས་སྦྱོང་བ་དེ་དགེ་བ་བྱེད། དེ་མ་གཏོགས་ཆོས་སྦྱོང་བ་དེ་བྱ་བ་གི་ཡིན་ནི་བྱ་བ་བྱེད་ས་མ་རེད། བྱ་བ་བྱེད་ས། ཁྱོད་ས་ཆ་གང་ནས་བྱེད་དགོས་རེད་ཟེར་ན་ཆོས་སྦྱོང་ས་དེ་ནི་ས་ལ་ཁྱོད་ཆོས་སྦྱོང་ཟེར་ས་ལ་ཆོས་སྦྱོང་དེ་ཁྱེད་རང་གི་འདི་བྱ་བ་བྱེད་ས་གི་ཡིན་དེ་འདྲ་སྟོན་གི་མ་རེད། དེ་མི་སྟོན་པ་ཡིན་ན་འདི་ག་རེ་དགེ་བ་སྟོན་གི་རེད། ཁྱོད་ཆིབས་བསྒྱུར་གནང་བའི་དགེ་བ་དེ་ག་རེ་ཟེར་ན་ཆོས་སྦྱོང་ཆེད་དུ་ཆིབས་བསྒྱུར་གནང་བ་རེད་ལབ་ཡིན་ན་ད་ཨ་ནི་སྦྱོར་བ་གེགས་བྱེད་ཆགས་ཡོད་རེད། ད་དེ་ཅིག་ཅིག་དེ་ནས་ད་གཉིས་ཀ་མཉམ་དུ་སྦྱར་ཡོང་ན། རྒྱ་གར་དུ་ཆོས་ལེན་དུ་འགྲོ་ལབ་ཡིན་ན། དེ་རྒྱ་གར་དུ་ལབ་ཡིན་ན་ད་ལྟ་འདི་ན་ཡི་ཉོ་ཆགས་ཀྱི་མ་རེད། དུ་གཅིག་པོ་ཡོད་ན་ག་བྱ་རེད། བྱ་བའི་ཡུལ་ལ་ཟེར་གོ་འདི་ཆགས་སོང་། བྱ་བའི་ཡུལ་ལ་ད་ལྟ་འདི་ག་རེ་ཐུབ་ཆོག་གི་རེད། ད་ཆོས་ལེན་དུ་འགྲོ་ཟེར་འགྲོ་ལས་ཐུབ་ཆོག་གི་ཡོད་རེད། འདི་ཆོས་ལེན་པ་དེ་ལ་དམིགས་བསལ་གྱི་མཚམས་འཇོག་གི་མ་རེད། འདི་སྐབས་འདི་ནི། དེ་ག་རེ་བྱས་ནས་རྒྱ་གར་དུ་ཆོས་ལེན་འདི་ནི་ལེན་འདི་དང་འདི་གཅིག་པོ་ནི་མེད་ན་ཡང་ཆོས་ལེན་འདི་ནོ་དེ་ཁོ་རང་ལ་མཚམས་སྦྱར་བཞག་གི་རེད། ད་ར་སྐབས་འདི་ནི་དེ་མ་རེད། ཆོས་ལེན་དུ་འདི་དུ་འདི་ཁོ་རང་ལེན་དེ་འདི་མ་ར་མཚམས་འཇོག་དགོས་ནོ་མ་གཏོགས་ཀྱི་ཡར་འདི་མཚམས་འཇོག་དགོས་དེ་འདི་སྟོན་ཐུབ་གི་མ་རེད། དེ་མ་ཐུབ་ཡིན་ན་ད་རྒྱ་གར་དུ་ཆོས་ལེན་དུ་འགྲོ་འགྲོ་བ་དེ་ལ་ད་མཚམས་སྦྱོར་དགོས། ཡིན་ན་ཕྲད་ཕྲད་འདི་འདིའི་བྱ་བ་བྱེད་ས་གི་ཕྲད་དེ་མཚམས་སྦྱོར་ས་དེ་ག་བ་ཟེར་ན་ཐ་མ་གི་འགྲོ་གི་ལ་མཚམས་སྦྱོར་དགོས། ཨ་ནི་རྒྱ་གར་དུ་ཆོས་ལེན་དུ་འགྲོ་ལ་ཡིན་ན་ད་འདི་ན་ཡི་གཉིས་པ་དང་འདི་ན་ཡི་བཞི་བ་ཆགས་པ་ཕན་ཏེ། ད་འདི་ག་དཔེ་བརྗོད་གཅིག་གི་ནང་ན་ཕྲད་གཉིས་གསུམ་བཞི་དེ་འདྲ་ཡོད་རྒྱུ་དེ་འདྲ་ཡོད། ད་འདི་ཡིན་ཀྱང་ནི་དཔེ་བརྗོད་གཅིག་གི་ནང་ཕྲད་གཉིས་གཉིས་ཡོད་རྒྱུ་དེ། རྒྱ་ནག་ཏུ་ཚོང་བྱེད་དུ་ཕྱིན་ལ་ཡིན་ན་དེ་རེད། རྒྱ་ནག་ཏུ་ཚོང་བྱེད་ལ་ཡིན་ན་ར་སྤྱིར་བཏང་གི་འདི་དུ་འདི་ཁོ་རང་གི་ལས་ཀ་བྱེད་ཀྱི་ཡོད་རེད། ཡིན་ན་རང་རྒྱ་ནག་ཏུ་ཚོང་བྱེད་དུ་ལ་ཡིན་ན་ད་དུ་འདི་ར་ད་ལྟ་གང་མཚམས་སྦྱོར་དགོས་ནི་དེ་ཏག་ཏག་ཅིག་གོ་དགོས་ཡོད་མ་རེད། ཨ་ནི་དུ་འདི་ལ་ཡང་ཁོ་རང་ལ་བྱ་བ་ག་རེ་དེ་ཡང་ཏག་ཏག་ཅིག་གོ་ཐུབ་པ་མ་རེད། ད་ཕྱིན་ལ་ཡིན་ན་ད་ཏག་ཏག་འོ་ཕྱིན་པ་དེ་ད། ཕྱིན་པ་དེ་འདི་ལ་མཚམས་སྦྱོར་དགོས་པ་རེད། འདི་ལ་མཚམས་སྦྱོར་དགོས། རྒྱ་གར་རྒྱ་ནག་ཏུ་ཚོང་བྱེད་དུ་ཕྱིན། འོ་དེ་བྱས་ན་དང་པོ་དེ་ན་ཡི་གཉིས་པ་དང་། གཉིས་པ་དེ་ན་ཡི་བཞི་བ་ཆགས་པ་རེད། དེ་ནང་བཞིན་གྱི་བོད་ཡུལ་དུ་གསེར་བཙལ་དུ་མངགས་ལ་ཡིན་ན། མངགས་ཞེས་པ་དེ་བྱ་བ་རེད། བྱ་བའི་ཡུལ་ལ་བྱ་བ་བྱེད་པ་སྟོན་པ་དེ་བྱ་བའི་ཡུལ་གང་ལ་བྱ་བ་བྱེད་དགོས་པ་རེད་ཟེར་ན་བོད་ཡུལ་ལ་བྱེད་དགོས་པ་རེད། དེ་འདི་ན་ཡི་གཉིས་པ་རེད། འདི་ཡིན་ན་ག་རེའི་ཆེད་དུ་བྱེད་ཀྱི་ཡོད་རེད་ན་གསོན་རྩི་ལྟ་བུའི་ཆེད་དུ་བྱེད་ཀྱི་ཡོད་རེད། དེ་རྣམ་དབྱེ་བཞི་བ་ཆགས་སོང་། ད་རྣམ་དབྱེ་གཉིས་པ་དང་བཞི་བ་གཉིས་ཀྱི་ཁྱད་པར་དེ་འདི་འདྲ་བྱུང་དགོས། དེ་མོན་ཡུལ་དུ་ཤིང་བཏབ་སྟེ་ཡོང་། ཤིང་བཏབ་སྟེ་ཡོང་། ཡོང་ཡུལ་དེ་བྱ་བ་རེད། བྱ་བ་དེ་གང་ལ་བྱ་བའི་ཡུལ། བྱ་བ་བྱེད་ས་གི་ཡུལ་ས་ཆ་དེ་ག་བ་རེད་ཟེར་ན་མོན་པའི་ཡུལ་རེད་ལབ་སོང་། དེས་ན་དགོས་པ་དེ་ག་རེ་གི་ཆེད་དུ་རེད། ཤིང་བཏབ་པའི་ཆེད་དུ་རེད་རེད། ད་འདི་བྱ་བ་གི་ཆེད་དུ། དགོས་པ་དེ་འདིས་སྟོན་གི་ཡོད་རེད། ཡུལ་དེ་འདིས་སྟོན་གི་ཡོད་རེད། འོ་དེ་བྱ་བ་དེ་ཕ་གིས་བསྟན་བཞག་ན་ད། འོ་དེ་འགྲིག་རེད། དེ་ནས། སློབ་གྲྭ་རུ་རིག་གནས་སྦྱོང་དུ་ཕེབས། འདི་ཡིན་ན་སློབ་གྲྭ་རུ་རིག་གནས་སྦྱོང་དུ་ཕེབས་ལ་ཡིན་ན་ཕེབས་རུ་བྱ་དེ་བྱ་བ་རེད། ཨ་ནི། འདི་སློབ་གྲྭ་དེ་བྱ་བའི་ཡུལ་རེད། འདི་བྱ་བའི་བྱེད་ས་གི་ཡུལ་དེ་བྱ་བ་བྱེད་ས་གི་ཡུལ་མ་གཏོགས་བྱེད་ཀྱི་བྱ་བ་དེ་མ་རེད། བྱ་བ་བྱེད་ས་གི་ཡུལ་དེ་སློབ་གྲྭ་འདི་རེད། དེ་བྱས་ན་ཕེབས་སློབ་གྲྭ་རུ་ཕེབས་ལ་ཡིན་ན་ད་ད་ག་རང་རེད། འདི་ནི་སློབ་གྲྭ་གི་སློབ་གྲྭ་གི་ནང་ལོགས་ལ་ད་ནི་ག་རེ་བྱས་ནས་ཕེབས་པ་རེད་དེ། དེ་བྱ་བའི་ཡུལ་དེ་སློབ་གྲྭ་ཅིག་དེ་ལ་བྱ་བ་བྱེད་པ་དེ་ཕེབས་པ་དེ་སྟོན་དགོས། ཨ་ནི་དེ་ན་སློབ་གྲྭ་ལ་ཕེབས་པ་དེ་ག་རེ་གི་ཆེད་དུ་ཕེབས་པ་རེད་ལབ་ན་རིག་གནས་སྦྱོང་བ་གི་ཆེད་དུ་ཕེབས་པ་རེད། འོ་དེ་དགོས་པ་དེ་འདི། ཨ་ནི་ད་དགོན་པར་ཆོས་སྦྱོང་དུ་ཆིབས་བསྒྱུར་གནང་། དགོན་པར་ཆོས་སྦྱོང་དུ་ཆིབས་བསྒྱུར་གནང་། ཆིབས་བསྒྱུར་གནང་། ད་ཆིབས་བསྒྱུར་གནང་དེ་འདི་གཅིག་པོ་ལ་འདི་བར་ནས་འདི་བླངས་ཙང་ངས་དགོན་པར་ཆིབས་བསྒྱུར་གནང་ཟེར་ན་རྣམ་དབྱེ་གཉིས་པ་གཅིག་པོ་ཆགས་འགྲོ་གི་རེད། ཨ་ནི་འདིའི་བར་མགོ་གི་འདི་བླངས་ཙང་འདི་གཅིག་པོ་བྲིས་བཞག་ན་རྣམ་དབྱེ་བཞི་བ་ཆགས་འགྲོ་གི་རེད། འདི་ག་མཉམ་དུ་སྦྱར་བཞག་ཡིན་ན་འདི་རྣམ་དབྱེ་གཉིས་པ་དང་འདི་རྣམ་དབྱེ་བཞི་བ་ཆགས་འགྲོ་གི་རེད། ད་དེ་ཕར་ཆ་ཆ་ཚང་གི་གཅིག་པ་གཅིག་ཀྱང་འདི་དཔེ་བརྗོད་འདི་གི་འགྲོ་སྟངས་དེ། དེ་ནས་ད། ད་འདི་ཕལ་ཆེར་ཅིག་ང་ཚོ་ནས་ད་འདི་རྒྱ་གར་དུ། ད་རྒྱ་གར་འདི་ས་ལ་ད་ཁྱེད་རང་གི་ད་གཞན་པ་རྒྱ་གར་རྒྱ་ནག་བོད་ཡུལ་ད་འདི་མོན་ཡུལ་དེ་ཅིག་རེད་བ། ཡང་འདི་ནི། ད་འདི་ནི་ཡིན་རྒྱུ་རྡ་རམ་ས་ལ་ཟེར་བ་འདྲ་མ་དེ་བྲིས་ན་འགྲིག་གི་ཡོད་རེད། དེ་ནི་ལྡི་ལི་གི་ཡང་ས་ཆ་གི་མིང་རྡ་རམ་ས་ལ་ལྡི་ལི་སྦང་ལོར་སྦང་མེ་དེ་དེ་ས་ཆ་དེ་ཚོ་མིང་བྲིས་བཞག་ན་འགྲིག་གི་ཡོད་རེད། ད་དེ་ནི་ད་ག་རེ་བྱས་ནས་འདིའི་ཚབ་ལ་ཁྱེད་རང་གི་ས་ཆ་ག་རེ་ས་ཆ་དང་ཡུལ་ག་རེ་བྱས་པ་ཡིན་ན་ནི་ད་ག་རང་འདི་འོ་རྣམ་དབྱེ་གཉིས་པ་དེ་ཆགས་འགྲོ་གི། བྱ་བའི་ཡུལ་དེ་བསྟན་དགོས་རེད་བ། འོ་དེ་ཅིག་བྱས། ད་ཡང་འདི་ལ། ཨ་ནི་འདིའི་ཁ་ལ་ཆོས་ལེན་པ་འདི་ཚོ་ལ་ད་འདི་ན་ཚོང་བྱེད་པ་ད་འདི་ན་རེ་རེ་རེ་བྲིས་ཆོག་འདི་རེད། ཆོས་ལེན་པ་ཆོས་ལེན་འདི་ཚོ་ལ་གཏོང་ན་རེད། ཡང་དེ་མ་རེད། ཡང་གཞན་པ་དེ་རེད་བ། ལེན་པ་དེ་ལ་མང་པོ་ཡོད་རེད། ཆུ་ལེན་པ་ཡོད་རེད། ས་ལེན་པ་ཡོད་རེད། རྡོ་ལེན་པ་ཡོད་རེད། ད་ག་རེ་བླངས་ན་འགྲིག་གི་ཡོད་རེད། ཆོས་ལེན་དུ་སོང་། ཆུ་ལེན་དུ་སོང་། ས་ལེན་དུ་སོང་། དེ་ནས། འོ་ཡ། དངུལ་ལེན་དུ་སོང་། གཏེར་ལེན་དུ་སོང་། ད་འདི་ག་རེ་ན་ཅིག་ག་རེ་ལེན་གི་ཆོག་ད་མཐར་ཐུག་ན་ལེན་དུ་སོང་ཟེར་འདི་འགྲིག་སོང་རེད། ད་ནི་བཞག་འགྲོ་ཡ་དེ་ལེན་དུ་སོང་ཟེར་ཡ་ག་གི་ད་ད་ག་རང་ན་ཡིན་བཞག་འགྲོ་ཆོག་དགེ་བ་དེ་ག་རེ་ལེན་པའི་དགེ་བ་ཡོད་རེད། ག་རེ་ལེན་དགོས་རེད་ཟེར་ན་ད་འདི་ནི་ཡིན་ན་ཆོས་ལེན་དགོས་རེད། གཏེར་ལེན་ན་གཏེར་ལེན་དགོས་རེད། ས་ལེན་ན་ས་ལེན་དགོས་རེད། རྡོ་ལེན་ན་ལེན་དགོས་རེད། གང་ལྟར་ལེན་དུ་སོང་། ལེན་པའི་ཆེད་དུ་སོང་ཟེར་ནོ་དེ་ཆེད་དུ་འགྲོ་བ་དེ་ལ་འདི་སོང་དགོས། ད་ནའི་བྱ་བ་དགེ་ཆེད་ལ་འགྲོ་བ་དེ་ཐ་མ་དེ་ལ་ཁོ་རང་མཐར་ཐུག་ན་འདི་ལེན་དུ་འགྲོ་ཞེས་པ་འདི་ད་ནའི་བྱ་བ་དགེ་ཆེད་སོང་བ་རེད། ལེན་དུ་ཟེར་ནས་འདི་དེ་མེད་ཡིན་ན་ཡང་ད་ལྟ་ནའི་བྱ་བ་དགེ་ཆེད་ཀྱི་ཆགས་སོང་བ་ཅིག་མ་རེད། ཨ་ནི་དེ་ནི་འགྲོ་ལ་ནི་ནའི་བྱ་བ་དགེ་ཆེད་ཅང་ཆགས་ཀྱི་མ་རེད། དེ་ན་ད་འདི་ལེན་དུ་འགྲོ་ལ་ཡིན་ན་ད་འདི་བར་གྱི་ཕྲད་འདི་ད་ནའི་བྱ་བ་རེད། ནའི་བྱ་བ་རེད། འདི་ག་རེ་རྣམ་པར་དབྱེ་བ་རེད། དགོས་པ་དེ་ལེན་པ་དེ་དང་འགྲོ་བ་དེ་བྱ་བ་གཉིས་ཀ་རྣམ་པར་དབྱེ་གི་ཡོད། ཁ་ཁ་འབྱེད་གི་ཡོད། འོ་དེའི་རྒྱུ་མཚན་གྱིས་ཁོ་ལ་རྣམ་དབྱེ་ལབ་ཡོད། ཡང་དེ་ལ་ཕྲད་ལབ་ན་ག་རེ་བྱ་རེད། ལེན་པ་དེ་དགེ་བ་དེ་དང་འགྲོ་བ་དེ་བྱ་བ་གཉིས་ཀ་རེད། དེ་གཉིས་ཀ་ཡང་མཚམས་སྦྱོར་གི་ཡོད། ད་དེ་མཚམས་སྦྱར་བའི་ཆ་ནས་ཁོ་རང་ལ་ཕྲད་དང་རྣམ་པར་དབྱེ་བའི་ཆ་ནས་སོ་སོར་མ་འདུས་པར་མཚམས་སྦྱར་བའི་ཆ་ནས་ད་དོན་དག་རྡོག་རྡོག་ཅིག་བྱ་ཡིན་ན་སོ་སོར་མ་འདུས་པར་དབྱེ་ནས་ཨ་ནི་ཁོ་གཉིས་ཀ་མཚམས་སྦྱར་བཞག་ཡིན་ན་ད་ཨ་ནི་ག་རེ་ཆགས་སོང་བ་རེད་ལབ་ཡིན་ན་ད་འདི་འོ་ནའི་བྱ་བ་དེ་ཆགས་ཀྱི་ཡོད་རེད། ད་དེ་ཁོ་རང་གི་དོན་འདི་ལ་ཁོ་རང་གི་ནི་ད་ག་ས་གོ་རུ་འདི་ལས་ནི་བཤད་ན་མི་འགྲིག་པ་ཕལ་ཆེར་ཡོད་ས་མ་རེད། དགག་ཕྱོགས་དང་རྒྱབ་ཕྱོགས་ཀྱི་སྐོར་ལ་ཨ་ནི་ཡང་ཅིག་ནུས་པ་ནི་དེ་འདྲ་གཉིས་ཡོང་གི་ཡོད་རེད། དོན་འདི་ལ་ད་དཔེ་ནོ་བརྒྱད་དོན་འདི་ལྟ་བ་ཡིན་ན་འདི། དགག་ཕྱོགས་ཀྱི་ནུས་པ་དེ་ག་རེ་རེད། ཁོ་རྣམ་པར་དབྱེ་དགོས་ནི་རེད། ད་འགྲོ་བའི་བྱ་བ་དང་བྱ་བ་བྱེད་པ་གཉིས་ཀ་རྣམ་པར་དབྱེ་དགོས་ནོ་དེ་ཁོ་དགག་ཕྱོགས་ཀྱི་ནུས་པ་རེད། སྒྲུབ་ཕྱོགས་ཀྱི་ནུས་པ་དེ་ཁོ་གཉིས་ཀ་བྱ་བ་ཡང་ཅིག་མཚམས་སྦྱོར་གི་ཡོད་རེད། འོ་དེ་ག་རེ་བྱས་རེད། སེམས་ངོ་ལ་ང་ཚོ་བློ་ངོ་ལ་ག་རེ་ཆགས་པ་རེད་ལབ་ན་འགྲོ་བའི་བྱ་བ་དེ་དང་། འགྲོ་ས་གི་རྒྱ་གར་གཉིས་པོ་དེ་སེམས་ངོ་ལ་མ་འདུས་པར་སོ་སོར་རྟོག་པའི་ཆ་ནས་ཁོ་ན་ཡིན་དབྱེ་བ་ཞིག་སོང་བ་རེད། ཡང་དེ་ཡང་འགྲོ་བའི་བྱ་བ་དེ་རང་གང་བྱུང་མང་བྱུང་ག་བྱས་པ་མ་ཡིན་པར་ཡང་བྱེད་ས་གི་ཡུལ་དེ་རྒྱ་གར་རེད་རེད་ནས་ཡང་ཕྱིར་མཚམས་སྦྱར་ཡོང་བའི་ཆ་ནས་ཨ་ནི་འདི་ག་རེ་ཆགས་པ་རེད་ན་འདི་རྒྱ་གར་དེ་ཕྲད་ཆགས་པ་རེད། ད་ང་ཚོ་ཕྲད་དང་ན་ཡིན་རྒྱ་ཡིན་ཡང་ག་ཡང་ག་ལ་ཡང་ཅིག་སེམས་ནང་དེ་ག་དབྱེ་དེ་ན་ཁ་ཁ་བྱས་བཞག་གི་འདུག་བ། ཕྲད་དེ་ན་མཚམས་སྦྱར་བཞག་གི་འདུག་བ། དེ་འགལ་གི་འདུག་བ་ལ་ཡིན་ན་དཔེ་འཇོག་རྒྱུ་ན་ང་ཚོ། སྐྱེ་བ་དང་མི་རྟག་པ་ལ་ཡང་མི་རྟག་པ་དེ་ཚ་ན་ཁོ་འཇིག་གི་སྐད་ཅིག་སྐད་ཅིག་ལ་འཇིག་པའི་ཆ་ནས་ཁོ་མི་རྟག་པ་ལ་རེད། ཨ་ནི་ཡང་སྐྱེ་བ་ལ་ཚ་ན་སྐད་ཅིག་སྐད་ཅིག་སྐྱེ་ཡོང་བའི་ཆ་ནས་ཁོ་ད་གི་འདི་སྐྱེས་པ་ལ་རེད། དེའི་ཆ་ན་འཇིག་གོ་ནོ་དང་སྐྱེ་གོ་ནོ་གཉིས་ཀ་འགལ་གི་རེད་བ་ལ་ན། གཞི་གཅིག་གི་སྟེང་ན་ཁོ་རང་གཉིས་ཀ་གི་ཆ་ཡོད་རེད། གཞི་གཅིག་པོ་དེའི་སྟེང་ན་ད་དཔེ་འཇོག་རྒྱུ་ན་བུམ་པ་གཅིག་པོ་གི་སྟེང་ན་ཁོ་ཡར་སྐྱེ་བའི་ཆ་གཅིག་དང་འཇིག་པའི་ཆ་གཅིག་བྱ་བ་གཉིས་ཁོ་རང་གི་སྟེང་ན་ཡོང་གི་ཡོད་རེད། དེའི་རྒྱུ་མཚན་གྱིས་ནི་སྐྱེ་བ་དང་མི་རྟག་པ་གཉིས་ཀ་དོན་གཅིག་རེད་ཟེར་གི་ཡོད་རེད། དེ་དང་དེ་ར་རྣམ་དབྱེ་གཉིས་པའི་ཕྲད་ཟེར་ནོ་ར་རྣམ་དབྱེ་གཉིས་པ་ཟེར་ནོ་རྣམ་དབྱེ་ཟེར་ནོ་ར་ཕྲད་ཟེར་ནོ་གཉིས་ཀྱི་ལས་ཀ་བྱེད་སྟངས་དེ་ལ་ད་མ་འདྲ་བ་གཉིས་ཡོད་པའི་ཆ་ནས་ནི་ཁོ་ལ་ཕྲད་དང་རྣམ་དབྱེ་ལས་ཐོག་མ་གཏོགས་ཡང་ཁོ་འགལ་བ་དེ་འདྲ་རང་ཆགས་གི་མ་རེད། དེ་ཅིག་ཅིག་འོ་དེ། ད་དེ་ནི་ད་ང་ཚོ་འདི་ཆུ་ཚོད་རྫོགས་སོང་རེད། དེ་བྱས་ན་ད་ཁྱེད་རང་ཚོ་གི་ད་ངས་ཁ་སང་ནས་ལབ་ཡོད། ཨ་ནི་འདི་སང་ཉིན་གི་གཟའ་ཉི་མ་དེ་མ་རེད། དེའི་རྗེས་མ་གི་གཟའ་ཉི་མ་ད་གཟའ་ཉི་མ་བདུན་ཕྲག་གཅིག་འདུག་བ། བདུན་ཕྲག་གཅིག་གི་ནང་ལོགས་བ་ཨ་ནི་ད་ལྟ་ངས་འདི་ཡན་ཆད་ལ་ནང་འཇོག་སྤྲད་ཆ་ཆོད་དུ་ཆ་ཚང་ཨ་ནི་དེ་གཟའ་ཉི་མའི་བར་དུ་ཁྲིད་ཚར་ཡ་བྱེད་ཆོག་གཟའ་ཉི་མའི་ནང་ངས་ཨ་ནི་དེ་ཁམས་ཚན་ཁམས་ཚན་ནས་ཨ་ནི་བོད་སྐད་ཚིག་གཅིག་ལ་འགན་བཀལ་བྱས་ནས་ཡར་ལ་བསྡུ་གི་ཡིན། དེ་རིང་ཁྲིད་ཚར་ཡ་བྱེད་ཆོག་འོ་དེ་ཡིན།